Wananga, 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 Gaga family. So hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ཉོ་ཆ་རྒྱག་ག་སླེབས་ཡིན་པ། ཨ་ནི་ཉོ་ཆ་རྒྱག་གི་ངས་བརྙན་ཐུང་ཅིག་བཟོས་བཞག་དགོས་བསམ་ཟེར་བ། བརྙན་ཐུང་དེ་ག་རེ་ཐོག་ལ་ཡིན་ལབ་ན། ང་དེ་རི་ཀུ་ཨེ་སི་ཊི་ཚར་མང་པོ་སླེབས་སོང་། ཁྱེད་རང་ཡུ་རོབ་སུད་སི་ནང་བསྡད་ཀྱི་འདུག་ཨ། སུད་སི་གི་ཅོག་ལེ་ཊི་དེ་ཚོ་དཔེ་སྐད་གྲགས་ཚ་པོ་རེད། ཨ་ནི་ཅོག་ལེ་ཊི་སྣ་ཁ་ག་འདྲས་ག་འདྲས་རེད། དེ་ག་ལ་ཝི་ལོག་ཅིག་བཟོས་རོགས་བྱེད་ད་ལབ་ང་ལ་རི་ཀུ་ཨེ་སི་ཊི་མང་པོ་སླེབས་སོང་ར། དེ་བཞིན་དེ་རིང་ངས་ང་དེ་ཚོང་ཁང་ལ་ཡོད་པ་དེ་ལ་ཨ་ནི་སྟབས་བསྟུན་ནས་ངེད་ཀྱིས་དེ་རིང་དེ་བརྙན་ཐུང་དེ་བཟོས་བཞག་དགོས་བསམ་སོང་། ཨ་ནི་དེ་རིང་ཅོག་ལེ་ཊི་མཉམ་དུ་ལ་ངེད་ཀྱི་ཅིབ་སི་སྣ་ཁ་ག་རེ་ག་རེ་ཡོད་མེད་དེ་ངས་སྟོན་གྱི་སྟོན་གྱི་བྱེད་དགོས་ར། མངར་མོ་གཅིག་པོ་མེད་པ་བྱས་ཚྭ་ཁ་ཅིག་ངས་ཨ་ནི་ག་འདྲས་ཡོད་མེད་ངས་ཁྱེད་རང་ཚོར་སྟོན་གྱི་སྟོན་གྱི་བྱེད་དགོས། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། Guys, ད་ཅོག་ལེ་ཊི་དེ་ཨེ་འདྲས་འདུག་ར། ཅོག་ལེ་ཊི་ཞིམ་མདོག་ཁ་པོ་འདུག་ད་ད། ཨ་ནི་ཨེ་འདྲས་ཡང་འདུག་ཕི་ལེ་ཝར་འདྲ་མི་འདྲ་ག་ཚོད་ཡོད། ཨེ་འདྲས་འདུག་ག And then ཨེ་འདྲས་དཔེ་འདུག་སེཊ་སེཊ་རེད་ཤག་འདི་འདྲས་འདུག་དེ་ཡང་ཁ་ཤས་འདི་དང་ནཊ་སི་ཁ་ཤས་འདི་ག་བོ་དང་དེ་འདྲས་འདུག་ཨེ་འདྲས་འདུག་འདི་ཚང་མ་ཅོག་ལེ་ཊི་རེད། སོ་འདི་ཚོ་ད་དེ་དྲག་པོ་ཡོད་བསམ་སོང་། པིས་པིས་ཡོ། བེའུ་ག་ཚོད་ཡག་ག་དེ་རེད་ད་དེ། བྱས་ཨ་ནི་ཅོག་ལེ་ཊི་ཡང་ཁ་ཤས་ཀྲབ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 ་ཡོད་རེད་དེ། འདི་ག་ཚོད་ཡག་ཀོ་ཀོ་ག་ཚོད་ཡག 85% cocoa ད། དེ་ཅོག་ལེ་ཊི་ནག་པོ་དེ་རེད། ཞིམ་མདོག་ད། ཚང་མར་དེ་ལེ་ཝར་ཁ་ཧ་ད། ཨ་ནི་དེ་འདྲ་ད་རྒྱ་གར་ལ་ཡོད་བསམ། རྒྱ་གར་ལ་ཨེ་འདྲ་ཞིག་འདུག་མིལ་ཁ་ཆེ་ཡ་འོ་མ་ཁ་ཆེ། འོ་མ་ཁ་ཆེ་ཆེ་འདི། བ་དམ་ཁ་ཆེ་ཆེ། སོ་ངས་འདི་སྙིང་རྗེ་མོ་མཐོང་སོང་། པེ་ཀེ་ཊི་འདི་ཡ་དེ། སྙིང་རྗེ་ལེ་དེ། པེ་ཀེ་ཊི་ནི་སྟོད་ཡིན་པ་འགྲོ་བྱས་བཞག་ཨོ་ཟ་ཁང་གྲོལ་བཞག་འདི་ཤ་འདི་འདི་རེད། ཁ་རིམ་ནང་ལོགས་ལ་ཁ་རིམ་འགྲོ་ཡོད་རྒྱུ་དེ། འདི་འགྲོ་དེ། ཌརཀ་ཅོག་ལེ་ཊི་ག་ཅིག་འདི་མ་ཚང་མ་ཅོག་ལེ་ཊི་རེད་བྱེད་རིགས་ཡོད། འདི་འདི་ཡོད་བསམས། I think འདི་ཨ་རག་ཡོད་རྒྱུ་ཡིན་བསམས། ཤིང་ཏོག་འདི་ག་ཅིག་ཡོད། ཅེ་རི་ག་ཅིག་ཨ་རག་ཡོད་རྒྱུ་ཡིན་བསམས། འདི་ལ་ཨ་རག་ཡོད་རྒྱུ་ཅིག་ལས་འོར། འོ་འདི་ག་ཅིག་ཡིན་བསམས། འདི་འདུག་ཨ་ནི་ད་སྐད་གྲགས་ཚ་པོ་ལབ་ན་འདིར་ད་ང་ཚོ་བོད་པ་མང་ཆེ་བ་འདི་ག་བོ་ཕྱིར། ཀོ་ཀོ་ནཊ་ག་ཅིག་ཡ། ར་ཕ་ཨེ་ལོ། ར་ཕ་ཨེ་ལོ། འདི་འདིས་ག་བོ་ཅིག་རེད། ནི་མི་གཞིས་ཆགས་མི་འདི་ཚོ་སུད་སི་ནས་ཡོང་མཁན་ཚོ་གཞིས་ཆགས་ལ་གུང་སེང་འགྲོ་ར་འདི་ཁྱེར་འགྲོ་ར་མང་ཆེ་ཡ། རྒྱ་གར་གཞིས་ཆགས་མི་ཚོ་འདི་ག་བོ་ཅིག་ལས་ད་ལ་ཡ་ཆ། སོ་ད་དེ་རིང་ཅོག་ལེ་ཊི་གི་ཉི་མ་ཡིན་ཙང་ངས་ཁྱེད་ཚོ་ལ་ཅོག་ལེ་ཊི་སྟོན་དགོས་ར་ད། ཤིང་ཏོག་ཕི་ལེ་ཝར་སི་ཊོ་བེ་རི། ཨོ་རེན་ཇི། ཧེམ་བེ་རི་ཚང་མ་ག་ཅིག་འདུག་ཡ། དེ། འདི་སྤུ་གུ་བ་ཅིག་ཡ། ཅོ་ཀོ་བ་ཅིག་སྤུ་གུ་བ་ཅིག་ཟེར་འདི་འདུག་སྤུ་གུ་བ་ཅིག་རེད་ཤག་འདི་ཚང་མ་འོ་མ་ག་ཅིག་འདུག་འདི་བ་ཚང་མ་སི་མ་ཊི་སི་སྤུ་གུ་བ་ཅིག་ར་ཕ་ཡི་འདི། ཀིན་ཌར་ཀིན་ཌར་འདི་ད་ད་དུང་རྫོགས་མི་འདུག་སུད་སི་ལ། འདི་སི་ཊོབ་བྱེད་ཚར་ར། ཨེ་འདྲ་ག་ཅིག་འདུག་དེ་ཅོག་ལེ་ཊི་འོ་མ་ག་ཅིག་བྱེད་ར། ནི་མུ་སི་ག་ཅིག་ཅོག་ལེ་ཊི་དཀར་པོ་ག་ཅིག་ར། ཨེ་འདྲ་ཡོད་ད་དེ། གོ་གོ་གོ་སོ་སོ་གི་ལྟོ་བའི་ནང་ཁྱེར་འདྲ་ཡོད་ཏན་པ་སྟེ། ཧ་ནི། ཨ་ནི་ཨལ་མོན་ཌི་འདི་ག་ཅིག་ཡ། ཨེ་འདྲ་བཞིན་ཁྱེར་འདྲ། གཞིས་ཆགས་ཨ་མ་ཚོ་སྦ་ཁུག་ནང་ཁྱེར་འདྲ་གོ་ཡ་པེག་ནང་། ཨེ་འདྲ་ཆུང་ཆུང་ཆུང་ཁ་ནང་ཏོ་ལོབ་ལ་བླུགས་བཞག་ཡོད་དེ། འདི་ཕི་ལེ་ཝར་འདྲ་མི་འདྲ་ཡོད་རེད་དེ། ཕུ་རུ་ཊི་ཅོག་ལེ་ཊི་ག་ཅིག་ཡོད་རེད། འདྲ་མི་འདྲ་འདུག་དེ་ཕི་ལེ་ཝར་ཡ། So it's up to you. ཨ་ནི་དེ་ལས་ཅོག་ལེ་ཊི་ཞིག་འདུག་མིལ་ཀི་མའུ་སི་ལབ་ཅིག་འདུག་མིལ་ཀི་མའུ་སི་ད་གོ་མྱོང་། མིལ་ཀི་མའུ་སི་ད་གང་ཞིག་གསར་པ་རེད། སྤུ་གུ་བ་ཅིག་རེད་ཤག་སྤུ་གུ་ལ། ཤེས་ར། ཨ་ནི་འདི་ད་ཡང་འདི་བོད་པ་ཚང་མ་དགའ་པོ་འདྲ་བོ་བྱེད་ཀྱི་རེད་ཡ། ཨ་མིན་ད་ཧའོ་མ་སི་ད་བ་ཡང་ཁ་ཤས་དགའ་ཡོད་མེད་ཡ། འདི་སྐྱུར་མ་འདྲ་བོ་ཆགས་དེར་ད་མང་ཆེ་གི་འདི་ཡུས་མང་པོ་བྱེད་ཀྱི་རེད། དགེ་རྒན་འདྲ་བོ་ད་པར་ཊི་འདྲ་བོ་ཞིག་བཏང་ཡ་འདྲ་བོ་ཡིན་ན། དགེ་རྒན་ཐུགས་རྗེ་ཆེ་ལབ་ཡ་འདྲ་བོ་ཡིན་ན། རྔན་པ་འདི་འདྲ་བོ་ཉོ་གི་རེད་ད། མེར་སི་ལབ་ན་ཐུགས་རྗེ་ཆེ་ལབ་དགོས་རེད་ད། ཡིན་འགྲོ། ད་འདི་ཕི་ལེ་ཝར་གསར་པ་ག་ཅིག་སླེབས་ཤག་སྔོན་མ་ཡིན་ན་འདི་ཡོད་རེད། གཞན་པ་ཅིག་ཡོད་རེད། འོ་འདི་ཡང་ད་འདི་ལ་མི་འདུག་འདི་གསར་པ་སླེབས་ཤག་འདི་ཞིམ་པོ་སླེབས་ཤག་ཚོན་ཁྲ་འདྲ་མི་འདྲ་འདུག་སོ་ད་ཨེ་འདྲ་ཡོད་རེད་ཡ། ཨ་ནི་ང་འདི་ཊེསི་བྱེད་མྱོང་ར། འདི་སྔོན་མ་ཉོས་མྱོང་ཊེསི་བྱེད་ཡ། ཀོ་ཀོ་ནཊ་ག་ཅིག་རེད། དེ་དཔེ་ཞིམ་པོ་འདུག་ལོ། ཁྱེད་ཚོ་སུད་སི་ནང་ལོགས་ཡོད་མཁན་ཡིན་ན་གལ་སྲིད་ཅོག་ལེ་ཊི་དགའ་བོ་ཡོད་ན་ད། དེ་གུར་མེ་རེད་ཤག་ར། ཀོ་ཀོ་ནཊ་ཁ་ཅིག་ཡ་ཡོད་ཞིམ་པོ་འདུག་ཡ་ཡོད་ཞིམ་པོ་འདུག་ཡ་ཡོད་ཞིམ་པོ་འདུག་ང་དེ་ཊ་རའི་བྱས་མྱོང་། དེ་ལ་ཡ་ཅོག་ལེ་ཊི་མང་དྲགས་ནས་ཡ། དེ་བྱེད་འདུག་མགོ་ཚོས་མི་འདུག་ད་ག་རེ་ཉོ་ག་རེ་ཉོ། ཅོག་ལེ་ཊི་པུ་ར་ཅོག་ལེ་ཊི་པ་ཡི་པུ་ར་ཅོག་ལེ་ཊི། ཨ་ནི་མགོ་ཡག་པོ་ཚོས་མི་འདུག་དེ་ལས་གཅིག་འདུག Milk Friends Milk Chocolate དེ་ཁ་ཅིག་རེད་ཤག་འོ་མ་ཁ་ཅིག་རེད་ཤག་སུད་སི་གི་ཅོག་ལེ་ཊི་སྐད་གྲགས་ཚ་བོ་ར། འོ་འདི་བྱས་ནས་ངས་དེ་རིང་སུད་སི་རང་གི་ཅོག་ལེ་ཊི་ཆེད་དུ་ངས་ཝི་ལོག་ཅིག་བཟོས་ཀྱི་ཡོད་ད། དེ་བྷ་རན་ཆི་དེ་དབྱིན་ཇི་ཟས་དགོས་རེད་དེ་ཡ། དབྱིན་ཇི་དེ་ཚོ་ལས་ཀ་ནས་ཉིན་གུང་བྷི་རེག་ཁ་ལག་སྐབས་སུ་མི་འདས། ཁོ་ཚོ་མི་འདས་བྷི་རེ་ཌི་ཡ་བྷི་རེ་ཌི་བྷི་རེ་ཌི་ད་འདི་གང་རེ་རེ་དེ་ཟས་དགོས་རེད་ཁོ་ཚོ། སོ་སུད་སི་གི་ད། Swiss people གི་ཕེ་ཝ་རི་ཊི་འགྲོ་ཡིན་གྱི་ད། ཕེ་ཝ་རི་ཊི་ད་ཧ་མ་ཟེར་ནས་མོ་སི་ལི་མང་ཆེ་ག་མང་པོ་ཟ་རྒྱུ་མཐོང་སྟེ་ཊེ་རེན་ནང་ད་འདྲ། སོ་འདི་ཚང་མ་ཅོག་ལེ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 ། ཅོག་ལེ་འདི་འདི་སམ་ཁ་ལ་འོར་མིང་ཡོད་རྒྱུ་རུ་བརྩི་གི་རེད་ཡ། འདི་རི་ཞིག་ད་འདི་རི་ཞིག་སྐད་གྲགས་ཚ་བོ་རེད་སུད་སི་ལ་ཡོད་ར། འོ་འདི་བྱས་ནས་འོ་འདི་རི་འདི་གི་མིང་ལ་ལྟ་ནས་འདི་ཅོག་ལེ་འདི་བཞག་རྒྱུ་རེད། བཟོས་རྒྱུ་ར། I mean ཅོག་ལེ་འདི་ལ་མིང་འོ་འདི་རི་འདི་གི་ཨ་ཅེ་མིང་འདི་བཞག་རྒྱུ་རེད། ཨེ་འདྲ་ཡོད་རེད། ཨ་ནི་ཨེ་འདྲ་ལ་ཡོད། ད་གི་འདྲ་ཕི་ལེ་ཝར་འདྲ་མི་འདྲ་ག་ཅི་ཡོད། ཌརཀ་མིལཀ་ཨ་ནི་ཝའིཊ་ཅོག་ལེ་ཊི་ག་ཅི། པེ་ཀེ་ཊི་ཁོ་ར་ཡོད། ཨེ་འདྲ་རི་འདི་ཁོ་ར་ག་ཅི། རྙིང་པ་སྤྲད་རུ་ཡག་པོ་རེད་ད། ཤི་ཤ་ལ་འགྲོ་དུས། ད་ངས་དེ་ལ་གཅིག་མཐོང་སོང་ར། དེ་ཞིམ་མདོག་མཐོང་སོང་སྟེ། བི་སི་ཀིཊ་མཉམ་དུ་ཡོད་ཀྱི་རུ་ཤི། ཨལ་མོན་ཌི་ག་ཅི་ར། ཀོ་ཀོ་ནཊ་ག་ཅི་བྱས། ཅོག་ལེ་ཊི་ཌརཀ་ག་ཅི་བྱས། འདི་ཞིམ་མདོག་པོ་འདུག་ད་ཡང་། གཅིག་ལྟ་དགོས་ད། དེ། ཞིམ་མདོག་འདུག་འདི་ཀམ་པ་ནི་དེའི་སྐད་རེད་ཡ། ད་དེ་ལ་གཅིག་འདུག་དེ་ཞིམ་མདོག་པོ་ཅིག་འདུག་ད་དེ་ག་རེ་ཧ་གོ་མ་སོང་། ང་ཚར་དང་པོ་མཐོང་སོང་། དཔེ་ཞིམ་མདོག་ཁ་པོ་འདུག་ཇི་ལྟར་ང་ཀོ་ཀོ་ནཊ་རིགས་དགའ་བོ་ཡོད་དེ། ཀོ་ཀོ་ནཊ་ག་ཅི་རེད་དོ་དེ། སོ་ད་ཅོག་ལེ་ཊི་ཚར་སོང་ར། ད་ངེད་ཀྱིས་ཅིབ་སི་སྟོན་དགོས་ར། དེ་རིང་ཅོག་ལེ་ཊི་དང་ཅིབ་སི་ག་ཅི་ཝི་ལོག་བྱེད་ཀྱི་ཡིན། ཨ་ནི་ཅིབ་སི་རིགས་ལབ་ན་ཅིབ་སི་ལབ་ན་ད་ཚྭ་རིགས་ཚྭ་ག་ཅི་སྟོན་དགོས་ར། དང་ཤོས་དེ་འདྲ་རེད་ཤི་མ་གི་ག་ཅི་ཡ། སྤུ་གུ་སྤུ་གུ་དགའ་བོ་བྱེད་ད་དེ་ཡ། སྤུ་གུ་འདྲ་ཟ་ཡ་རུ་རེད་ཤག་དང་པོ་དེ་ལ་ངས་ཅིབ་སི་ག་འདྲ་ཡོད་མེད་དེ། ཅིབ་སི་འདི་ཚང་མ་ཅིབ་སི་རེད་ད། ཅིབ་སི་སྣ་ཁ་འདྲ་མི་འདྲ་ཅིབ་སི་ཡ། ད་ངས་རེ་རེ་སྟོན་འོ་ཁྱེད་རང་ཚོ་ལ། དེ་ཅིབ་སི་དེ་བི་ཡོ། Natur Aktiv Bio ཁ་ཅིག་ཤག་དེ་བི་ཡོ་ཁ་ཅིག་མི་འདུག་ཞིམ་མདོག་པོ་འདུག་དེ་ཅིབ་སི་ནེག་སི་དེ་བྷི་ར་ཛིལ་ཅིབ་སི་ཊོ་མེ་ཊོ་ཁ་ཅིག་ཊོ་མེ་ཊོ་ཕི་ལེ་ཝར་ཡོད་ཀྱི་རེད། བཟོ་ལྟ་དེ་ག་ཅིག་ཡ་བྷི་ར་ཛིལ་ཁ་ཅིག་ཨ་ནི་དེ་ཅིབ་སི་དེ་དེ་རེད་ཤག་ཀི་རིམ་སོ་སི་ཁ་ཅིག་ཡ། ད་དེ་ཚང་མང་ཆེ་སྤུ་གུ་ཟེར། ནི་འདི་མེར་སཱལ་ཊི་ལབ་ན་འདི་ལབ་དགོས་རེད། མཚོ་ཁ་ཅིག་གི་ཚྭ་ཡོད་ར་ཚྭ། འོ་འདི་ད་པེ་པར་ཁ་ཅིག་ཡོད་དེ། ཅིབ་སི་ཤག་པི་ལེན་འདྲ་བོ་རེད་ཤག་ང་མ་ས་ལ་རིགས་ལ་བལྟས་ང་པི་ལེན་ཁ་ཅིག་དགའ་ཡོད། ཨེ་འདྲ་ཊའིབ་འདྲ་བོ། ཨ་ནི་འདི་སི་ནེག་ཕན་ཧམ་རིས་ཅིབ་སི་སུ་ཝིཊ་ཅི་ལི། སུ་ཝིཊ་ཅི་ལི་ཁ་ཅིག་ཅིབ་སི་རེད་ཤག་འདི་སི་མའི་ལིང་བེར་འདི་ད་སྐད་གྲགས་ཚ་བོ་ཅིག་རེད་ད། སྤུ་གུ་ལ་དེ་ལ་སུད་སི་ལ་ཡ་སྤུ་གུ་མང་ཆེ་དགའ་བོ་བྱེད་ཀྱི་རེད་དེ། སི་པེ་ཡོད་མ་རེད་དེ། ཀ་སིག་རེད། འདི་ཏོར་ཏི་ལ་ཅིབ་སི་རེད་ཤག་འདི་ཅིས་ཁ་ཅིག་རེད་ཤག་ཨ་ནི་འདི་མཉམ་དུ་ལ་ཊོ་མེ་ཊོ་སོ་སི་དེ་ཟ་ན་ཞིམ་པོ་ཡོད་རེད། ཟུར་གསུམ་དེ། འདི་ད་ནོར་མལ་ཅིབ་སི་ར། དེ་ཚོ་ད་ཧ་གོ་ར། དེ་ཚོ་ནོར་མལ་ཅིབ་སི་རེད། སུད་སི་ནང་ལོགས་ལ་ཡིན། ཨ་ནི་འདི་ལ་ཕི་ལེ་ཝར་འདྲ་མི་འདྲ་ཡོད་འདུག་སྟེ། ཕི་ལེ་ཝར་ཨེ་འདྲ་ཡོད། ཀ་ལར་ཨེ་འདྲ་ཁ་ཅིག་ཅིག་འདུག་སྟེ། ན་ཅོ་ཅིས་ཁ་ཅིག་ཕིང་གར་སི་ཧ་གོ་ཡ། འདི་ད་ནོར་མལ་ར། ངས་སི་པེ་ཤལ་ཚོ་སྟོན་ད་ཁྱེད་ཚོ་ལ། ནོར་མལ་ཚོ་ཞེ་དྲག་སྟོན་ཡོད་མ་རེད་ད་ལོ། སོ་ཨེ་འདྲ་འདྲ་རེད་ཅིབ་སི། འདི་ཅིབ་སི་ད། འདི་ཅིབ་སི་ང་དགའ་བོ་ཡོད། འདི་ཨལ་ཌི་ལ་ཡོད་ད། ཁ་ཤས་ཀྱི་ད་ལྟ་རྒྱ་གར་གྱི་ཁ་ཚ་བོ་འགྲོ་ཡ། ཀ་ཀ་ཅི་ཊའིབ་འགྲོ། འོ་འདི་ཊའིབ་འགྲོ་རེད། འདི་དཔེ་ཞིམ་པོ་ཡོད་རེད། ང་དགའ་བོ་ཡོད་འདི། འདི་ང་ཕི་ལེ་ཝར་གཉིས་ཀ་བརྗེ་པོ་རྒྱག་གི་ཉོས་ཡོད། འདི་དཔེ་ཞིམ་པོ་ཡོད་རེད། ཨལ་ཌི་ལ་ཡོད་རེད། ད་དེ་ལ་ཅིབ་སི་འདུག་སྤུ་གུ་ཅིག་འགྲོ་རེད། ཌོལ་ཕི་ཅིབ་སི་རེད་ཤག་པ་པི་ཀ་ཅིག་འདི་དེང་སང་ཅིག་ཉོས། འདི་གསར་པ་རེད་ཤག་ ཡ་ཨེ་འདྲ་རེད་ཤག་ད་ཅིབ་སི་དང་ཅོག་ལེ་ཊི་ཚང་མ་ངས་ཁྱེད་རང་ཚོར་སྟོན་ཚར་ཡིན། ཨ་ནི།